ད་ལན་རྩེད་འགྲན་བྱེད་སའི་ཐང་དང་ཉིན་མཚན་གཉིས་ཀ་ལ་འགྲན་བསྡུར་བྱེད་ཆོག་པ་གཙོས་སྔར་དང་མི་འདྲ་བའི་མཐུན་རྐྱེན་མང་པོ་ཞིག་ཡོད་སྟབས། རྩེད་མོ་བ་རྣམས་ཀྱིས་སོ་སོའི་ནུས་རྩལ་ཆ་ཚང་བ་སྟོན་ཐུབ་པའི་ཡིད་ཆེས་དང་གདེང་ཚོད་ཆེན་པོ་བྱེད་ཀྱི་ཡོད་འདུག། ད་ལོ་ཐོབ་ཡ་ད་100%་འགྲོ་བཞིན་ད་ཊིམ་ཡག་པོ་བཟོས་ཡོད། ད་ལོ་བདེ་སྐྱིད་གླིང་ཊིམ་ཤུགས་ཡག་པོ་རྒྱག་ཡོད། ཨ་ནི་པླེ་ཡར་ད་ནེ་ཤ་ནལ་ཊིམ་པླེ་ཡར་དྲུག་བདུན་ཞིག་ཡོད། ད་ལོ་ང་ཚོ་ཊིམ་ནང་ལ་ཐོབ་ཡ་ག་ཅིག་ད་ཧོབ་ཆེན་པོ་ཡོད་ད་ལོ་ང་ཚོ། རྩེད་འགྲན་པའི་རུ་ཁག་ཁྲོད་ས་ཐག་རིང་ཤོས་བལ་ཡུལ་ནས་ཆགས་ཀྱི་ཡོད་པ་དང་། རྩ་བའི་བལ་ཡུལ་ནང་བོད་རིགས་གཞོན་སྐྱེས་ཀྱི་གྲངས་འབོར་ཧ་ཅང་ཉུང་ཉུང་ཡིན་ཀྱང་། རྩེད་མོ་ལ་དགའ་ཞེན་ཆེ་བ་ཙམ་དུ་མ་ཟད། སྡིངས་ཆ་འདི་དམིགས་བསལ་གྱི་གོ་སྐབས་ཤིག་ལ་ངོས་འཛིན་གྱིས་འགྲན་བསྡུར་ནང་མཉམ་ཞུགས་བྱས་ཡོད་འདུག། ཡིན་ཡང་དེང་སང་ང་ཚོ་བལ་ཡུལ་ལ་གཞོན་སྐྱེས་འདི་ཚོ་ཉུང་ཉུང་ཡོད་ར། འོ་དེ་བཞིན་ཚང་མ་ཕྱི་རྒྱལ་ཁག་ལ་འགྲོ་དུས་འདི་ང་ཚོ་ས་གནས་འདི་བ་ནས་བོད་པ་སྤུ་གུ་རག་གི་ཁག་པོ་ཡོད་རེད། རྩེད་མོ་རྩེ་མཁན། ཡིན་ཡང་ཚོགས་པ་ཆུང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 ་མང་པོ་ཡོད་རེད། ཀླབ་འགྲོ་བལ་ཡུལ་ནང་ལ་རང་རྩེ་དེ་གི་ང་ཚོ་ཚང་མ་སེ་ལེག་ཤན་འགྲོ་ཆེ་ཡག་པོ་རྩེ་མཁན་འདི་ཚོ་ཁྲིད་ནས་སླེབས་ཡོད་ཨ། དེ་གཞོན་སྐྱེས་འདི་ཚོ། འདི་ལོ་སྔར་དང་མི་འདྲ་བར་ནད་ཡམས་སྔོན་འགོག་གི་གྲ་སྒྲིག་དམིགས་བསལ་བ་དགོས་ཀྱི་ཡོད་པ་བཞིན། རྩེད་མོའི་གོ་སྒྲིག་པ་རྣམས་ཀྱིས་སྔོན་འགོག་ཐད་གྲ་སྒྲིག་འཐུས་ཚང་བྱས་ཡོད་ཅིང་། འགྲན་ཞུགས་པ་རུ་ཁག་10་ཡོད་པའི་ནང་ནས་ཉིན་དང་པོ་དོན་གྲུབ་གླིང་རྐང་རྩེད་སྤོ་ལོའི་རུ་ཁག་དང་། སིམ་ལ་རུ་ཁག་གཉིས་བར་འགྲན་བསྡུར་གྱིས་བསྡུར་གྲངས་2་དང་4་སིམ་ལ་རུ་ཁག་ལ་རྒྱལ་ཁ་ཐོབ་སོང་། ཐེངས་འདི་ཡི་རྩེད་འགྲན་དེ་དོན་གྲུབ་གླིང་བོད་མིའི་གཞིས་ཀ་ནང་བྱེད་ཀྱི་ཡོད་པ་སོང་། དོན་གྲུབ་གླིང་གི་རྩེད་འགྲན་པ་རྣམས་ཀྱིས་ས་ཕྱོགས་གང་ནས་ཕེབས་མིན་ལ་མ་ལྟོས་པར་རྩེད་འགྲན་པ་ཚང་མ་རྩ་ཆེའི་སྐུ་མགྲོན་གྱི་ཚུལ་དུ་དགོས་ངེས་ཀྱི་རོགས་རམ་གང་དགོས་བྱ་རྩིས་ཡོད་ཅེས་གསུང་གི་འདུག། སེམས་ཤུགས་ད་ཡོད། ང་ཚོ་རོགས་པ་ག་ཚོད་དགོས་ན་ཁོང་ཚོ་ཊིམ་གཞན་པ་ང་ཚོ་རོགས་པ་ག་རེ་བྱེད་དགོས་ན་ང་ཚོ་རོགས་པ་ག་ཚོད་རོགས་པ་བྱེད་ཀྱི་རེད་ར། ང་ཚོ་གཞིས་ཆགས་མི་མང་རེད་ར། ང་ཚོ་གཞིས་ཆགས་ཡིན་པ་ཙམ་གྱིས་གོ་ར། གཞིས་ཆགས་ཁོང་ཚོ་ད་ང་ཚོ་གེ་སི་ཊི་ར། ང་ཚོ་རོགས་པ་བྱེད་ཀྱི་རེད། ག་རེ་བྱེད་དགོས་ཡིན་ན་ར། ཨ་ནི་གཞན་པ་ཡང་ཀ་མི་ཊི་དང་TNSA་གི་དང་པོ་ནས་ད་རོགས་པ་མང་པོ་བྱས་ཚར་རེད། རོགས་པ་བྱེད་དགོས་རེད། ནང་སྤྲད་ཡ་དང་བསྡད་ས་སྤྲད་ས་དང་ཁ་ལག་སྤྲད་ས་དང་པུ་ར་ཡོད་རེད་དང་པོ་ནས་ཡང་། But any other help ག་རེ་བྱེད་རོགས་པ་གཞན་པ་དགོས་ཡོད་ན་ང་ཚོ་as a གཞིས་ཆགས་མི་མང་ཡིན་པ་ཙམ་གྱིས་ང་ཚོ་རོགས་པ་བྱེད་ཀྱི་རེད། འགྲན་བསྡུར་དངོས་སུ་འགོ་འཛུགས་མ་བྱས་པའི་སྔོན་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཐེངས་འདི་ཡི་འགྲན་བསྡུར་ནང་རུ་ཁག་10་དང་ཤན་འབྱེད་པ་12་ཡོད་པ་ཚང་མ་ས་གནས་སུ་འབྱོར་རྗེས་དགོས་ངེས་ཀྱི་བརྟག་དཔྱད་སོགས་བྱས་ཏེ་ཚང་མ་ནད་མེད་བདེ་ཐང་ཡིན་ལུགས་དང་། ལྷག་པར་དུ་ད་ཐེངས་ཀྱི་རྩེད་འགྲན་གོ་སྒྲིག་ཐད་ཡུལ་དུས་དང་འཚམ། ད་ལོ་དམིགས་བསལ་གྱི་ང་ཚོ་གི་འགྱུར་བ་ཐོག་མ་དེ། ད་སྤྱི་བཏང་ད་ལྟ་ཀོ་བིད་ན་ཚ་གི་དུས་ཚོད་ཅིག་ལ་ང་ཚོ་གི་ད་ལྟ་འགྲན་བསྡུར་དེ་གོ་སྒྲིག་གནང་བསྡད་ཡོད་ར། འགྱུར་བ་དེ་ནམ་རྒྱུན་དང་མི་འདྲ་བ་ད་རུ་ཁག་སུ་འདྲ་བོ་ཅིག་ས་གནས་ལ་འབྱོར་བའི་སྐབས་སུ་རི་པོར་ཊི་འཁྱེར་ལེན་དགོས་ར། RT-PCR ཁོང་ཚོ་གི་འདི་འབྱོར་བའི་དུས་ཚོད་ཅིག་ལ་ནི་ང་ཚོ་གི་ཡང་བསྐྱར་ཊེ་སི་ཊི་བྱེད་གནང་གི་ཡོད་ར། དེ་མ་ཟད་ང་ཚོ་གི་ད་ཐེངས་དང་པོ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་ཐེངས་26་དེ་ཐེངས་དང་པོ་རྩེད་ཐང་རྩེད་དེ་སྤང་སྒང་ལ་རྩེད་གནང་གི་ཡོད་རེད། གཉིས་པ་དེ་ང་ཚོ་གི་མཚན་མོ་ལ་རྩེད་གནང་ཡ་རེད། གློག་སྤར་བྱས། གསུམ་པ་དེ་ང་ཚོ་གི་རེ་ཧྥ་རི་དེ་ཚོ་ཚང་མ་ཡར་རྒྱས་བཏང་ཡོད། བཞི་པ་དེ་ང་ཚོ་གི་ད་ཀེ་ཤི་པ་རའི་ཛི་ཡོད་ར། ཨང་ཀི་དང་པོ་བྱ་དགའ་དང་ཨང་ཀི་གཉིས་པ་བྱ་དགའ་ཡོད་ར། དེ་ང་ཚོ་སྦྱིན་བདག་རག་བྱས་བྱས་འབུམ་གཅིག་དང་སྟོང་ཕྲག་20་ནས་འབུམ་གཅིག་དང་ཕྱེད་ཀ་ཡར་འཕར་གནང་ཡོད་རེད་ལ། ཨང་ཀི་གཉིས་པ་དེ་ལ་སྟོང་ཕྲག་80་ནས་འབུམ་གཅིག་ཡར་འཕར་གནང་ཡོད་རེད། དེ་ལ་སྟོང་ཕྲག་80་ནས་འབུམ་གཅིག་ཡར་འཕར་གནང་ཡོད་རེད། རྩེད་མོ་གང་འདྲ་ཞིག་ཡིན་རུང་རྒྱལ་ཕམ་ཨང་གཉིས་པ་དང་། རྩེད་པའི་སྐབས་ལ་རྒྱལ་ཐོབ་ཡོང་གི་རེད། ཁོག་པའི་ནང་ལ་ང་མ་ཐོབ་པ་འདྲ་བྱས་ན་ཕར་ཕྱོགས་དེ་ལ་ངས་ཚིག་ངན་ཅིག་ལབ། ཡང་མིན་ན་ངས་གདོང་རྒྱག་ཅིག་ཞུ་སེམས་པ་འདྲ་ཅིག་རྩེད་མོ་རྩེ་བ་འདྲ་བྱས་ན་འདིའི་རྩེད་མོ་དེ་ཡག་པོ་མ་རེད། རྩ་བའི་སྒྲིག་གཞི་ནང་ལོགས་ལ་དེ་འདྲའི་གི་ཅིག་འཁྲུག་ཆ་དོད་པོ་འདྲ་བོ་ཅིག་བྱུང་བ་དང་དེ་འདྲའི་བྱུང་ན་སྒྲིག་གཞི་གི་ནང་བཞིན་བྱས་བྱས་ཕྱག་ལེན་བསྟར་ཡོང་གི་རེད། རྩེད་མོ་ག་དུས་རྩེས་པ་འདྲ་བྱས་ན། རྒྱལ་ཐོབ་ཡོང་ཡ་ཆེད་དུ་རྩེ་གི་ཡོད་དུས་རྒྱལ་ཐོབ་ཡོང་གི་རེད། དེ་ཡིན་ན་རྒྱལ་ཐོབ་འདི་ལ་བརྟེན་ནས་སོ་སོའི་གི་རུ་ཁག་དང་ཁ་གཏད་ཀྱི་རུ་ཁག་གཟིགས་མོ་བ་ཚང་མ་ལ་ཡང་མ་སྐྱིད་པ་བཟོ་ཡ་དེ་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་བྱས་ནས་འབོད་སྐུལ་ཞུ་ཡ་ཡིན། རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མའི་རྐང་སྤོལ་འགྲན་བསྡུར་དེ་བཞིན་ཕྱི་ལོ་1981་ལོར་གསར་འཛུགས་ཀྱིས་སྤྱི་ལོ་2002་ལོར་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་ད་བར་རྩེད་འགྲན་ཐེངས་25་ཙམ་བྱས་ཟིན་ཡོད་པ་དང་། ཐེངས་འདིར་རྩེད་འགྲན་ཐེངས་26་པ་དང་དོན་གྲུབ་གླིང་གཞིས་ཀ་ནང་རྩེད་འགྲན་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། རྩེད་མོ་བ་རྣམས་ཀྱིས་ཉིན་གྲངས་12་རིང་ཁྱོན་འགྲན་བསྡུར་27་ཙམ་བྱེད་རྒྱུ་ཡིན་པ་རེད་འདུག། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་རྩེད་འགྲན་ཆེ་ཤོས་དང་མི་མང་གི་དགའ་མོས་མང་ཤོས་བྱེད་ཡུལ་ཞིག་ཆགས་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།